The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149་བོད་ཟླ་6་པའི་ཚེས་13་དང་ཕྱི་ཟླ་8་པའི་ཚེས་10་གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་ངས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཀྱི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་སྐྱོང་བཞིན་པ། སྐབས་དེར་མང་ཚོགས་ལ་གསུང་བཤད་ཀྱི་ནང་ལ་བོད་ཀྱི་མ་འོངས་མདུན་ལམ་དེ་ཧ་ཅང་གསལ་པོ་རེད་ཅེས་གསུངས་ཡོད་པའི་གནས་ཚུལ་དང་། ཉེ་ཆར་རྒྱ་ནག་གིས་ཐའེ་ཝན་གྱི་མཐའ་འཁོར་དུ་དམག་སྦྱོང་བྱས་པའི་རྐྱེན་གྱིས་ཐའེ་ཝན་གྱི་ནང་ལ་རྒྱ་ནག་ལ་ཞེན་པ་ལོག་ནས་ཡིད་ཆེས་མི་བྱེད་མཁན་ཇེ་མང་དུ་འགྲོ་བཞིན་པའི་གནས་ཚུལ་དང་། ཡང་ཉི་ཧོང་གིས་རྒྱ་ནག་གི་ཕྱོགས་ནས་སྡིགས་སྐུལ་གྱི་ཉེན་ཁ་ཇེ་ཆེར་འགྲོ་བཞིན་པའི་དངོས་ཡོད་གནས་སྟངས་འདི་ལ་བརྟེན་ནས་རྩ་ཁྲིམས་ལེགས་བཅོས་དང་དྲག་པོའི་སྟོབས་ཤུགས་ཇེ་ཆེར་གཏོང་རྒྱུ་འཆར་གཞི་ཡོད་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་7་གྱི་ཉིན་མོ་ལ་དྭགས་བསོད་ནམས་གླིང་གཞིས་ཆགས་དང་བྱང་ཐང་ས་གནས་ཁག་དགུ་ཡི་བོད་རིགས་ཚོ་ལ་ཐུགས་བརྩེ་བ་ཆེན་པོས་ཟུར་དུ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་གནང་མཛད་པའི་སྐབས་ལ། མགོན་པོ་གང་ཉིད་མཆོག་གིས་མ་འོངས་བོད་ཀྱི་མདུན་ལམ་དེ་གསལ་པོ་ཞེ་དྲག་ཡོད་པའི་ཡིད་ལ་འཆར་སྣང་ཡོང་གི་འདུག་ཅེས་བཀའ་སྩལ་པ་དང་ཆབས་ཅིག་གཞོན་སྐྱེས་ཚོས་མུ་མཐུད་ནས་དགའ་བཞིན་སྤྲོ་བཞིན་དུ་སློབ་སྦྱོང་བྱས་པའི་ཐོག་ནས་རང་གི་ཆོས་དང་རིག་གཞུང་དེ་བདག་པོ་རྒྱབ་དགོས་པའི་བཀའ་སློབ་སྩལ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་ལ་དྭགས་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་བསོད་ནམས་གླིང་གཞིས་ཆགས་དང་བྱང་ཐང་ས་ཁག་དགུ་ཡི་བོད་རིགས་ཚོ་ལ་ཐུགས་བརྩེ་བ་ཆེན་པོས་ཟུར་དུ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་བའི་སྐབས། གང་ཉིད་མཆོག་གིས་མ་འོངས་བོད་ཀྱི་མདུན་ལམ་དེ་གསལ་པོ་ཞེ་དྲག་ཡོད་པ་ཡིད་ལ་འཆར་ཡོང་གི་ཞེས་བཀའ་སྩལ་བ་དང་ཆབས་ཅིག་གཞོན་སྐྱེས་ཚོས་མུ་མཐུད་ནས་དགའ་བཞིན་སྤྲོ་བཞིན་སློབ་སྦྱོང་བྱེད་པའི་ཐོག་ནས་རང་གི་ཆོས་དང་རིག་གཞུང་བདག་པོ་རྒྱབ་དགོས་པར་ལམ་སྟོན་སྩལ་སོང་། བོད་རིགས་གཞོན་ནུ་ཁྱེད་རང་ཚོ་འདུག་མཐོང་བའི་ཁ་ཐུག་ལ་ང་ཚོ་མདུན་ལམ་ད་དུང་གསལ་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་གི་བློ་ལ་འཆར་ཡོང་གི་འདུག་ཨ་ནི་ཚང་མས་འདི་བར་དུ་ཧུར་ཐག་བྱས་པ་རེད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་མི་གུང་ཁྲན་གྱིས་ད་བར་བོད་ནང་རྩུབ་སྤྱོད་མཐར་ཐུག་པ་བྱས་ཀྱང་གཞིས་ལུས་རྒྱ་ཆེ་མང་ཚོགས་ཀྱི་ལྷག་བསམ་དང་ཆིག་སྒྲིལ། དད་འདུན་དང་སྙིང་སྟོབས་ཞུམ་པ་མེད་པར་གནས་ཐུབ་པ་ད་གས་ནུས་པ་ཧ་ལས་པ་ཐོན་ཡོད་པས་ལོ་ཤས་ནང་དུ་འགྱུར་བ་ཆེན་པོ་ཞིག་ཡོང་ཡ་ཡིན་པ་གཟིགས་གནང་གི་འདུག་ཅེས་བཀའ་གནང་ཡོད། འདས་པའི་ལོ་ད་ག་ཚོད་རེད། བཅུ་ཕྲག་ཁ་ཤས་ཤིག་འདུག་ཟེར་ནས་ཕྱིན་པ་རེད། ད་ད་ལྟ་འདྲ་རེ་ཁ་ཐུག་ལ་ཡ། བོད་གངས་ཅན་གྱི་ལྗོངས་ཀྱི་གཙོ་བོ་རྒྱ་ཆེ་མི་མང་གི་ལྷག་བསམ་དད་པ་གཡོ་བ་མེད་པ་བརྟན་པོ་ཞེ་པོ་ཅིག་བསྡད་དེ་འདུག་ག་བྱས་ཙང་ཁོ་རང་དད་པ་དང་འདུན་པ་དཔེ་གཅིག་སྒྲིལ་ཡོད་བསྡད་པ་ད་གས་ནུས་པ་ཅིག་ཐོན་ཡོང་གི་ཡོད་རེད། རྒྱ་མི་གུང་ཁྲན་གྱི་ནང་ལོགས་ལ་དཔེ་རྩུབ་པོ་བྱེད་མཁན་རིགས་ཅིག་ཡོད་རེད། དེ་གི་དཔེ་རྩུབ་སྤྱོད་དཔེ་མཐར་ཐུག་པ་བྱས་ཡོད་རེད་དེ། ད་ལྟ་བོད་རྒྱ་ཆེ་མི་མང་གི་ལྷག་བསམ་དང་དད་པ་འགུལ་སྐྱོད་ཐེབས་ཡོད་མ་རེད། དངོས་གནས་དྲང་གནས་ཧ་ལས་པའི་བརྟན་པོ་ཅིག་བསྡད་པ་རེད་ད། ད་དུང་མགོན་པོ་གང་ཉིད་མཆོག་གིས་ང་ཚོ་བཙན་བྱོལ་དུ་སླེབས་ནས་ད་བར་བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་དང་མི་ཉམས་གོང་འཕེལ་ཆེད་དུ་འབད་བརྩོན་གང་ཐུབ་གནང་ཡོད་པ་དེ་དང་ཆབས་ཅིག་ཏུ་བོད་དོན་བདེན་མཐའ་ཡང་ཇེ་གསལ་ཇེ་གསལ་དུ་ཡོང་གི་ཡོད་པས་ང་ཚོ་བཙན་བྱོལ་ཆགས་པའི་དགོས་དོན་འགྲུབ་ཡོད་ཅེས་དང་། ད་དུང་ཡང་བོད་ཆོལ་གསུམ་ཆིག་སྒྲིལ་མུ་མཐུད་གནས་པའི་ཐོག་ནས་སེམས་ཤུགས་སྐྱེད་དགོས་པའི་ཐུགས་བརྩེ་བ་ཆེན་པོས་ལམ་སྟོན་མཛད་ཡོད། ཨ་ནི་གཙོ་བོ་སེམས་ཅན་ལ་ཕན་སེམས་རང་གི་ཐོག་ནས་བསམ་བློ་བཏང་། ཨ་ནི་དེ་དང་ཆབས་ཅིག་བོད་དོན་བདེན་མཐའ་ཇེ་གསལ་ཇེ་གསལ་ལ་འགྲོ་བསྡད་ཡ་ཅིག་ཡོང་གི་འདུག་ག་ས་ད་ང་ཚོ་བཙན་བྱོལ་བ་ཆགས་ནས་དེ་ཚོ་སླེབས་བསྡད་པ་འདི་གི་དགོས་དོན་གང་ལ་གང་འཚམ་འགྲུབ་བསྡད་ཡོད། ལ་དྭགས་བསོད་ནམས་གླིང་དང་བྱང་ཐང་སྤྱི་ཁྱབ་པ་ལ་སྤྱི་དོན་གྲུབ་བཀྲ་ཤིས་ལགས་ཀྱིས་མཛད་སྒོའི་སྟེང་བྱང་ཐང་དང་བསོད་ནམས་གླིང་མང་ཚོགས་ཀྱི་འཚོ་རྟེན་དང་ཤེས་ཡོན། འཕྲོད་བསྟེན་སོགས་གཞིས་ཆགས་ཀྱི་གནས་སྟངས་དང་འབྲེལ་བའི་སྐོར་ལ་ལས་བསྡོམས་ལྷང་ངེར་སྒྲོན་འབུལ་ཞུས་སོང་བ་དང་། མཛད་འཆར་རགས་ཟིན་ལྟར་ཕྱི་ཟླ་8་པའི་ཚེས་10་ཉིན་མགོན་པོ་གང་ཉིད་མཆོག་ལིང་ཤེད་དུ་ཆིབས་བསྒྱུར་དང་། དེ་ནས་ཟངས་དཀར་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་གི་འདུག་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ནས་ཨ་རི་རླུང་འཕྲིན་ཁང་གི་ཆེད་མངགས་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། ཡང་དེ་རིང་ཕྱི་ཟླ་8་པའི་ཚེས་10་གཟའ་ལྷག་པའི་ཉིན་མོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཉིན་གྲངས་གཉིས་ཀྱི་རིང་ལ་བཙན་བྱོལ་ནང་ལ་ད་ལྟའི་བོད་ཀྱི་རིག་གཞུང་གི་གནས་བབ་དང་མ་འོངས་ལམ་སྟོན་ཞེས་པའི་བརྗོད་གཞི་འདིའི་ཐོག་ལ་མཁས་པའི་བགྲོ་གླེང་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པ་དང་འབྲེལ། བགྲོ་གླེང་ཚོགས་འདུ་དེའི་དམིགས་ཡུལ་གཙོ་བོ་དེ་ནི་མ་འོངས་བོད་པའི་གཞི་རིམ་གྱི་རིག་གཞུང་ལ་དམིགས་ཏེ་ཚོགས་བཅར་བ་སྤྱི་ཡོངས་ཀྱི་ཕྱོགས་ནས་དགོངས་འཆར་ཕེབས་ཐུབ་པ་དང་། ལག་ལེན་བསྟར་ཐུབ་པའི་ལམ་སྟོན་རང་བཞིན་གྱི་བགྲོ་གླེང་ཚོགས་འདུ་ཞིག་ཡོང་ཐབས་གནང་རྒྱུ་དེ་ཡིན་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། དེ་རིང་ཕྱི་ཟླ་8་པའི་ཚེས་10་རེས་གཟའ་ལྷག་པའི་ཉིན་ དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཉིན་གྲངས་གཉིས་རིང་བཙན་བྱོལ་ནང་ད་ལྟའི་བོད་ཀྱི་རིག་གཞུང་གནས་བབ་དང་མ་འོངས་ལམ་སྟོན་ཞེས་པའི་བརྗོད་གཞིའི་ཐོག་མཁས་པའི་བགྲོ་གླེང་གི་ཚོགས་འདུ་ཞིག་བཞུགས་སྒར་དུ་རྟེན་གཞི་བྱས་པའི་ནོར་བུ་གསོལ་མགྲོན་ཁང་དུ་བསྐོང་ཚོགས་གནང་སོང་། བོད་ཀྱི་རིག་གཞུང་དེ་གཏིང་ཟབ་པོ་དང་གཞི་རྒྱ་ཆེན་པོ་ཞིག་ཡིན་དུས། ལས་འཆར་དུས་དང་འཚམས་པ་ཞིག་ཡོང་ཡ་ལ། ཕྱོགས་ཚང་མ་ནས་གནས་སྟངས་རྒྱུས་ལོན་ཆེད་དུ་སྤྱི་ཚོགས་ནང་གི་རིག་གཞུང་ཐོག་ལ་ཡུན་རིང་པོ་ཞབས་ཞུ་དང་ཉམས་མྱོང་ཡོད་པའི་མི་སྣ་སྒྱུ་རྩལ་བ་ཁག་ནས་སློབ་སྟོན་དང་བསམ་འཆར་བསྡུ་ཡ་གི་ཚོགས་འདུ་འདི་ཡི་ཡོང་སྟངས་འདི་ཡི་དེ་འདྲ་བྱས་ནས་ཡིན་ཞེས། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། ད་རིང་འདི་ལ་ཡང་གཞི་རིམ་གྱི་ཅིག་བོད་མིའི་སྒྲིག་འཛུགས་ཀྱི་རིག་གཞུང་གཅེས་སྐྱོང་དང་བདག་གཉེར་བྱེད་ཡ་དང་དེ་ཚོའི་གི་ཐོག་ལ་ཡང་དཔེར་ན་སྲིད་བྱུས་ལམ་སྟོན་ལྟ་བུ་འདི་འདྲ་གནང་ཡ་ཡོད་པ་ཡིན་ནའི་དེ་ཚོའི་ལ་གཞི་བཞག་ནས་མ་འོངས་པ་ང་ཚོ་ལས་གཞི་བང་སྒྲིག་ཡ་ལ་ཐུགས་ཕན་གསོས་ཡ་དེ་ཚོ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་དེའི་ནང་ལོགས་ནས་ད་ཅིག་གཞོན་པ་འདི་གས་དེ་ང་ཚོ་དོ་སྣང་སླེབས་ཐུབ་ཡ་ལ། དེ་ཚོ་དོ་སྣང་སླེབས་ཐུབ་ཡ། དོ་སྣང་སླེབས་པ་ཙམ་གྱིས་མ་ཡིན་པའི་གི་ཅིག་མཉམ་ཞུགས་བྱེད་ཐུབ་ཡ། འོ་འདི་འདྲའི་གི་ཐོག་ལ་ཡ་ད་འབད་བརྩོན་བྱེད་ཡ་གི་ཐབས་ཤེས་ག་རེ་ཡོད་པ་ཡིན་ནའི་དེ་ཚོ་ང་ཚོ་སྟོན་དགོས་ཡ་དེ་གང་ལྟར་ལས་གཞི་ཅིག་མར་བང་བསྒྲིགས་ཚར་དུས་ཙམ་པ་ད་ས་ལ་མར་བབས་བྱས་ཅིག་སྒྲུབ་ཐུབ་པ་བྱེད་དགོས་ཡ་དེ་ད་གནད་འགག་ཆེན་པོ་ཡིན་དུས་ཙམ་པ་ལས་གཞི་དེ་འདྲའི་དགོངས་འཆར་ག་ཚོད་བྱུང་བ་ཡིན་ནའི་དེ་ག་ཅིག་ང་ཚོ་ཐུགས་ཕན་གསོས་པ་ཅིག་ཡོང་ས་རེད། གཞན་ཡང་བགྲོ་གླེང་ཚོགས་འདུའི་ཐོག་གདན་ཞུས་གསུང་བཤད་གནང་མཁན་ཁོངས་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཉམས་ཞིབ་པ་ཚེ་རིང་སྒྲོལ་དཀར་ལགས་ཀྱིས། གཞི་རིམ་གྱི་ང་རང་ཚོ་སྤུ་གུ་ན་གཞོན་ཚོ་ནས་བྱིས་པ་ཆུང་དུས་ནས་ད་ཁོང་ཚོའི་རྒྱུད་ལ་འཇགས་དགོས་ཡ་དེ། ཕ་མའི་རྒྱུད་ནས་མར་ཡོང་བསྡད་ཡོད་ནང་ཆོས་རིག་གཞུང་ལབ་ར་དེ་ཚང་མ་ཅིག་ད་བྱིས་པ་ཆུང་དུས་ནས་འཇགས་དགོས་ཡ་ཅིག་གལ་ཆེན་པོ་རེད་མཐོང་གི་འདུག་ད་རེས་ཀྱི་བགྲོ་གླེང་འདིའི་ཐོག་བོད་ཀྱི་རིག་གཞུང་ཐོག་ཡུན་རིང་ཞབས་ཞུ་གནང་མྱོང་དང་ཉམས་མྱོང་ཅན་གྱི་མི་སྣ་25་ཙམ་གདན་ཞུས་ཀྱིས་བརྗོད་གཞིའི་ཐོག་བགྲོ་གླེང་བཀའ་བསྡུར་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མ་དང་ནཱ་ག་ས་ཀི་ཐོག་ལ་རྡུལ་ཕྲན་འབར་མདེལ་གྱི་གཏོར་རྒོལ་འོག་ལ་མི་གྲངས་260000་ལྷག་ཙམ་གྱི་ཚེ་སྲོག་ཤོར་བའི་དུས་དྲན་སྲུང་བརྩི་གནང་སྟེ། ཉི་ཧོང་གི་སྲིད་བློན་གྱིས་འཛམ་གླིང་གི་ཞི་བདེའི་དོན་དུ་འབད་བརྩོན་གནང་རྒྱུའི་ཁས་ལེན་གནང་ཡོད་ཀྱང་། ཁོང་གི་སྲིད་གཞུང་གིས་རྒྱལ་ཁབ་ཀྱི་བདེ་སྲུང་གི་ཐོག་ལ་འགྲོ་གྲོན་དེ་དག་ཇེ་ཆེར་གཏོང་རྒྱུའི་འཆར་གཞི་ཡོད་པས། དེའི་རྒྱུ་རྐྱེན་གཙོ་བོ་དེ་ནི་རྒྱ་ནག་གི་ཕྱོགས་ནས་སྡིགས་སྐུལ་གྱི་ཉེན་ཁ་དེ་ཉིན་རེ་བཞིན་དུ་ཇེ་ཆེར་འགྲོ་བཞིན་པ་ཡིན་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧེན་རི་རིཆ་ཝེལ་གྱིས་བཏང་བའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། ད་རེས་ཉེ་ཆར་ཉི་ཧོང་གི་སློབ་ཕྲུག་ན་གཞོན་ཚོ་དང་ཧི་རོ་ཤི་མ་གྲོང་ཁྱེར་འདིའི་ནང་ལ་རྡུལ་ཕྲན་མཚོན་ཆའི་གཏོར་རྒོལ་འོག་ནས་གསོན་པོར་འཚོ་གནས་ཡུལ་མི་རྣམས་ཀྱིས་གྲོང་ཁྱེར་འདིའི་ནང་ལ་དེ་སྔ་རྡུལ་ཕྲན་མཚོན་ཆའི་གཏོར་རྒོལ་གྱི་འོག་ལ་མི་གྲངས་740,000་ལྷག་ཙམ་ཞིག་སྲོག་སྐྱོན་བྱུང་བའི་དོན་རྐྱེན་དེའི་ལོ་ངོ་77་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། དེའི་ཉིན་མོ་དུས་དྲན་གྱི་མཛད་སྒོ་འདིའི་ཐོག་ལ་ཉི་ཧོང་གི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་མཆོག་ཕེབས་བཞུགས་གནང་ཡོད་པ་རེད། Almost 13,000 nuclear weapons. དེང་སྐབས་འཛམ་གླིང་ཡོངས་ཀྱི་ནང་ལ་རྡུལ་ཕྲན་མཚོན་ཆ་13000་ལྷག་ཙམ་ཞིག་གསོག་འཇོག་བྱས་ཡོད་པ་རེད། དེ་བཞིན་དཀྱིལ་ཤར་མངའ་ཁུལ་ནས་ཀོ་རི་ཡ་ཕྱེད་གླིང་དང་ཨུ་རུ་སུས་ཡུ་ཀེ་རེན་གྱི་ཐོག་ལ་བཙན་འཛུལ་བྱས་པའི་བར་དུ། རྡུལ་ཕྲན་མཚོན་ཆའི་དཀའ་རྙོག་གི་ཉེན་ཁ་དེ་ཇེ་ཆེར་འགྲོ་བཞིན་པ་རེད། རྡུལ་ཕྲན་མཚོན་ཆ་ལྡན་པའི་རྒྱལ་ཁབ་ཁག་གིས་རྡུལ་ཕྲན་མཚོན་ཆའི་དམག་འཁྲུག་ཞིག་ཡོང་སྲིད་པ་བརྗོད་ཚུལ་འདི་དག་ནི་ང་ཚོས་ངོས་ལེན་བྱ་ཐབས་མེད་པ་ཞིག་རེད། ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མ་ཡིས་ལོ་རྗེས་མའི་ནང་ལ་G7་འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་དེ་སྐོང་ཚོགས་གནང་གི་ཡོད་པ་རེད། སྲིད་བློན་ཧྥུ་ཆིའོ་ཁི་ཤི་ད་ཡིས་བརྗོད་དོན། G7首脳とともに平和のモニュメントの前で G7་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཆེས་མཐོའི་དབུ་ཁྲིད་ཚོ་དང་མཉམ་དུ་ཞི་བདེའི་དྲན་རྟེན་འདིའི་མདུན་དུ་དེ་རིང་ང་ཚོས་ཆིག་སྒྲིལ་གྱི་ཐོག་ནས་ཞི་བདེ་སྲུང་སྐྱོབ་བྱེད་རྒྱུའི་འགན་འཁུར་དམ་བཅའ་འཇོག་གི་ཡོད། དེ་སྔ་1945་ལོ་ལ་འཛམ་གླིང་དམག་ཆེན་གཉིས་པ་མཇུག་བསྡུས་པའི་རྗེས་སུ་ཉི་ཧོང་གི་རྩ་ཁྲིམས་ཀྱི་ནང་ལ། ཉི་ཧོང་གི་མི་མང་ཚོས་རྒྱལ་སྲིད་མངའ་དབང་ལྡན་པའི་རྒྱལ་ཁབ་ཞིག་གི་ཚུལ་དུ་ང་ཚོས་དམག་འཁྲུག་སྤོང་གི་ཡོད་ཅེས་འཁོད་ཡོད་པ་རེད། འོན་ཀྱང་དེང་སྐབས་ཉི་ཧོང་གི་མཚོ་ཁར་དམག་འཁྲུག་གི་ཉེན་ཁ་ཇེ་ཆེར་འགྲོ་བཞིན་པ་རེད། ཉེ་ཆར་རྒྱ་ནག་གིས་ཐའེ་ཝན་གྱི་མཐའ་འཁོར་དུ་གོ་མཚོན་སྤྲད་པའི་དྲག་པོའི་དམག་སྦྱོང་བྱས་པ་དེ་ཡིས། རྒྱ་ནག་གིས་རང་གི་ཆ་ཤས་ཡིན་པར་རྩོད་གླེང་བྱེད་བཞིན་པའི་ཐའེ་ཝན་མཚོ་གླིང་འདིའི་ཐོག་ལ་བཙན་འཛུལ་བྱེད་རྒྱུའི་ཉེན་ཁ་ཞིག་ཡོད་སྲིད་པའི་བློ་འཚབ་ཇེ་ཆེར་འགྲོ་རྐྱེན་ཞིག་ཆགས་ཡོད་པ་རེད། ཉི་ཧོང་གིས་བརྗོད་དོན་བྱས་པ་ཡིན་ན། ཉེ་ཆར་དམིགས་བསལ་དཔལ་འབྱོར་མངའ་ཁུལ་གྱི་ཆ་ཤས་ཀྱི་མཚོ་ཐོག་ཏུ་རྒྱ་ནག་གིས་མེ་ཤུགས་འཕུར་མདའ་མང་པོ་ཞིག་གློད་གཏོང་བྱས་ཡོད་པ་རེད། དེའི་བར་ན་གྲོང་ཁྱེར་ཧི་རོ་ཤི་མའི་ནང་ལ་དུས་དྲན་སྲུང་བརྩིའི་མཛད་སྒོ་འདིའི་རྗེས་སུ། ཉི་ཧོང་གི་སྲིད་བློན་གྱིས་ཁོང་གི་སྲིད་གཞུང་གིས་ཐའེ་ཝན་དང་ཡུ་ཀེ་རེན་གྱི་དཀའ་རྙོག་དེ་དག་ལ་བརྡ་ལན་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། སྲིད་བློན་ཧྥུ་མིའོ་ཁི་ཤི་ད་ཡིས། ウクライナ情勢、台湾情勢、 ང་ཚོས་བདེ་སྲུང་གི་ནུས་སྟོབས་དེ་དག་ཤུགས་ཆེ་རུ་གཏོང་གི་ཡིན། སྲིད་དོན་ཉམས་ཞིབ་པ་ཐེ་ཚུ་གུ་ཐ་ན་ཡིས་བརྗོད་དོན་བྱས་ན། དེང་སྐབས་ཉི་ཧོང་གི་སྲིད་བྱུས་དེ་ལ་མང་ཚོགས་ཀྱི་རྒྱབ་སྐྱོར་ཤུགས་ཆེ་རུ་འགྲོ་བཞིན་པ་རེད། Because of the Russian invasion of Ukraine. ཨུ་རུ་སུས་ཡུ་ཀེ་རེན་གྱི་ཐོག་ལ་བཙན་འཛུལ་འདིའི་རྐྱེན་གྱིས་ཉི་ཧོང་གི་མི་མང་སྤྱི་ཡོངས་ཀྱི་ནང་ལ་རྒྱལ་ཁབ་ཀྱི་བདེ་སྲུང་གི་ཐོག་ལ་བསམ་ཚུལ་འདི་ལ་འགྱུར་ལྡོག་ཆེན་པོ་ཕྱིན་ཡོད་རེད། ཉི་ཧོང་གི་མི་མང་ཚོས་རྒྱ་ནག་གི་བཙན་རྒོལ་གྱི་ཐོག་ལ་བློ་འཚབ་བྱེད་ཀྱི་ཡོད་རེད། མི་མང་གི་བསམ་ཚུལ་དཔྱད་ཞིབ་བྱས་པ་ཁག་ལ་གཞིགས་ན། དེང་སྐབས་མང་ཚོགས་ཀྱིས་རྒྱལ་ཁབ་ཀྱི་རྩ་ཁྲིམས་ལ་འགྱུར་བ་གཏོང་རྒྱུ་དང་། བདེ་སྲུང་གི་ནུས་སྟོབས་ཤུགས་ཆེ་རུ་གཏོང་རྒྱུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཉམས་ཞིབ་པ་ཏེ་ཙུ་ཁོ་ཏ་ན་ཤིས་ཐའེ་ཝན་གྱི་ཐོག་ལ་འཐབ་འཁྲུག་གང་འདྲ་ཞིག་བྱུང་ཀྱང་དེའི་ནང་ལ་ཉི་ཧོང་ཐེ་གཏོགས་བྱེད་དགོས་ཆགས་ཀྱི་རེད་ཅེས་གསུངས་ཡོད་པ་རེད། Because of the geographical proximity. ཉི་ཧོང་དེ་ས་བབ་ཀྱི་ཐོག་ནས་ཐའེ་ཝན་གྱི་ཉེ་འགྲམ་ཡིན་པ་དང་། དེ་བཞིན་ཉི་ཧོང་གི་ས་ཐོག་ཏུ་ཨ་མི་རི་ཀའི་དྲག་པོའི་རྟེན་གཞི་ཡོད་པའི་རྐྱེན་གྱིས་རེད། དེ་སྔ་འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མ་དང་ནཱ་ག་ས་ཀི་གཉིས་ཀྱི་ཐོག་ལ་རྡུལ་ཕྲན་མཚོན་ཆའི་གཏོར་རྒོལ་འདིའི་རྐྱེན་གྱིས་དམག་འཁྲུག་དང་དྲག་པོའི་སྟོབས་ཤུགས་ཀྱི་ཐོག་ལ་ཉི་ཧོང་གི་ལངས་ཕྱོགས་དེ་ལ་འགྱུར་ལྡོག་ཆེན་པོ་ཞིག་ཕྱིན་ཡོད་པ་རེད། འོན་ཀྱང་ལོ་ངོ་77གྱི་རྗེས་སུ་ཉི་ཧོང་གིས་དངོས་ཡོད་གནས་སྟངས་གསར་བ་ཞིག་ལ་གདོང་ལེན་བྱེད་བཞིན་པ་དེ་ནི། སྟོབས་ཤུགས་ཅན་དང་བཙན་ཤེད་ཅན་གྱི་རྒྱ་ནག་རྒྱལ་ཁབ་ཞིག་གིས་ཉི་ཧོང་གི་སྒོ་འགྲམ་དུ་དྲག་པོའི་སྟོབས་ཤུགས་རྔམ་སྟོན་བྱེད་བཞིན་པ་དེ་ཡིན་པ་རེད། ཡང་ཉེ་ཆར་ཐའེ་ཝན་གྱི་མཐའ་འཁོར་དུ་ཉིན་ཤས་ཀྱི་རིང་ལ་རྒྱ་ནག་གིས་དམག་སྦྱོང་བྱས་པ་དང་། དེ་བཞིན་རྒྱ་ནག་གི་བྱེད་སྟངས་འདི་ལ་བརྟེན་ནས་པེ་ཅིང་ལ་ཡིད་ཆེས་མི་བྱེད་མཁན་ཐའེ་ཝན་པ་ཇེ་ཉུང་དང་། པེ་ཅིང་གི་བྱེད་སྟངས་ལ་ཞེན་པ་ལོག་མཁན་ཐའེ་ཝན་པ་ཇེ་མང་དུ་འགྲོ་བཞིན་པའི་སྐོར་ལ་ཚེ་རིང་དབང་མོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གསན་རོགས་གནང་། ཐའེ་ཝན་ནི་རྒྱ་ནག་གི་མངའ་ཁོངས་འཁྲུལ་མེད་ཡིན་ཞེས་འུར་བརྗོད་ཀྱིས་ཉེ་དུས་རྒྱ་ནག་གིས་ཐའེ་ཝན་གྱི་མཐའ་འཁོར་ལ་དམག་སྦྱོང་ཉིན་འགའ་ཤས་བྱས་ཡོད་པ་དེས། ད་ལྟ་པེ་ཅིང་གི་བྱེད་སྟངས་ལ་ཞེན་པ་ལོག་མཁན་གྱི་ཐའེ་ཝན་མི་མང་ཇེ་མང་དུ་ཕྱིན་ཡོད་པ་རེད། ཐའེ་པེ་ནང་གི་མི་མང་མང་ཆེ་བས་རྒྱ་ནག་གི་སྡིགས་ར་སྐུལ་རྒྱུ་ལ་དགའ་པོ་མེད་དེ། ད་ལྟ་ཁོ་ཚོ་མང་ཆེ་བས་ནམ་རྒྱུན་རྒྱ་ནག་གི་བྱེད་སྟངས་དེ་ལ་གོམས་འདྲིས་ཆགས་ཡོད། It's not great from China. རྒྱ་ནག་གི་བྱེད་སྟངས་དེ་ཡག་པོ་མ་རེད། དེ་ང་ཚོས་རྒྱ་ནག་ལ་དགའ་ཞེན་ཆེ་རུ་ཕྱིན་རྒྱུ་མེད། China want to control. རྒྱ་ནག་གིས་ང་ཚོའི་མི་མང་དང་ང་ཚོའི་འཚོ་བ་སྐྱེལ་སྟངས་སོགས་ཡོད་ཚད་ལ་སྟངས་འཛིན་བྱེད་བསམ་གྱི་ཡོད་རེད། ཡིན་ནའི་ང་ཚོའི་ཐའེ་ཝན་ནང་ལ་ང་རང་ཚོའི་སོ་སོའི་འཚོ་བ་སྐྱེལ་སྟངས་སྐོར་གྱི་རང་དབང་དང་དབང་ཆ་ཆ་ཚང་ཡོད་པ་རེད། And they say they want ཁོ་ཚོས་ཐའེ་ཝན་གཅིག་གྱུར་བྱས་ཚར་བའི་རྗེས་ནས་ང་ཚོ་ལ་སློབ་གསོ་བྱེད་བསམ་གྱི་ཡོད་ཟེར་གྱི་ཡོད་རེད། ཐབས་ཇུས་དེ་ནི་ང་ཚོ་ཚང་མས་ཆ་རྒྱུས་ཡོད་པ་ཞིག་རེད། རྒྱ་ནག་གིས་ཧང་ཀང་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཞེས་པའི་སྲིད་ཇུས་ལག་ལེན་བསྟར་ཡོད་པ་ནང་བཞིན། ཐའེ་ཝན་ལ་ཡང་དེ་མཚུངས་ཀྱི་སྲིད་ཇུས་བཏོན་ཡོད། ཡིན་ནའི་རྒྱ་ནག་གིས་དེ་སྔོན་ཧང་ཀང་ལ་དྲག་གནོན་བྱེད་སྟངས་དེ་མ་འོངས་པར་ཐའེ་ཝན་ལ་བྱ་རྒྱུ་ནི་ཐེ་ཚོམ་མེད་པ་ཞིག་རེད། We can see ང་ཚོས་ད་ལྟ་ཧང་ཀང་དེ་རྒྱ་ནག་དང་གཅིག་པ་ཆགས་ཡོད་པ་དེ་མཐོང་ཐུབ་ཀྱི་འདུག་རྒྱ་ནག་སྲིད་གཞུང་གིས་ཁོ་ཚོས་ཁས་ལེན་བྱས་ཟིན་པའི་དམ་བཅའ་ཚང་མ་དོན་ཐོག་འཁྱོལ་མེད་པ་རེད། དེས་ན་ང་ཚོ་ག་རེ་བྱས་ནས་ད་དུང་པེ་ཅིང་ལ་ཡིད་ཆེས་བྱེད་ཐུབ་ཀྱི་རེད། པེ་ཅིང་། དེ་ཡང་ད་ལན་རྒྱ་ནག་གི་སྡིགས་ར་སྐུལ་བའི་བྱེད་སྟངས་འདིས་ཐའེ་ཝན་མི་མང་ཚོའི་ཉིན་རེའི་འཚོ་བ་ལ་ཤུགས་རྐྱེན་ཆེན་པོ་ཐེབས་ཐུབ་མེད་པ་དང་། རྒྱ་ནག་གི་དམག་སྦྱོང་བྱེད་ས་དང་ཐག་ཉེ་ས་ཞིག་ལ་ཐའེ་ཝན་མི་ཚོའི་ནམ་རྒྱུན་ལྟར་གཟའ་མཇུག་ལ་ཞབས་བྲོའི་དགོང་ཚོགས་ཚོགས་འདུག We understand that པེ་ཅིང་གིས་ཁོང་ཁྲོ་ཆེན་པོ་ལངས་པ་དང་ཡང་ན་ཁོ་ཚོའི་འདོད་བློ་ཁེངས་མེད་པའི་རྐྱེན་གྱིས་ད་ཐེངས་ཀྱི་དམག་སྦྱོང་སྤེལ་བ་དེ་ཚང་མས་མཁྱེན་གྱི་ཡོད་རེད། ཁ་ཐུག་ཞུས་པ་ཡིན་ན་དེ་ནི་ཧ་ལས་པ་དྲག་པོའི་བྱེད་སྟངས་ཤིག་རེད། དེས་ཐའེ་ཝན་མི་མང་ཚོ་ལ་སྔར་ལས་ལྷག་པར་པེ་ཅིང་གི་བྱེད་སྟངས་ལ་ཞེན་པ་ལོག་བཅུག་གི་རེད། That Taiwanese people hold towards the government of China. ད་ལྟ་ཐའེ་པེ་ནང་དུ་མི་ཚོས་རྒྱ་ནག་གཅིག་གྱུར་བྱེད་པའི་སྲིད་བྱུས་དེ་ལ་འདོད་པ་མེད་མཁན་ཇེ་མང་ཕྱིན་ཡོད་པ་དང་། ཐའེ་ཝན་མི་མང་ཆེ་བས་ཐའེ་ཝན་རང་བཙན་བྱས་ནས་སྐད་རྒྱག་གི་མེད་ཀྱང་། ཉེ་དུས་མི་མང་འདོད་བློ་ཚོད་རྩིས་བྱས་པ་ལྟར་ན། ད་ལྟ་ཐའེ་ཝན་མི་མང་མང་ཆེ་བས་ད་ལྟའི་ཐའེ་ཝན་གྱི་གནས་སྟངས་དེ་རང་འཇགས་གནས་རྒྱུར་རྒྱབ་སྐྱོར་ཡོད་པ་རེད། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། ཡང་དེ་རིང་སྤྱི་ཟླ་8པའི་ཚེས་10གཟའ་ལྷག་པའི་ཉིན་མོ་འདི་ལ་རྒྱལ་སྤྱིའི་བཙོན་པའི་དྲང་བདེན་གྱི་ཉིན་མོ་འཁེལ་གྱི་ཡོད་པ་བཞིན། བཞུགས་སྒར་དུ་རྟེན་གཞི་བྱས་པའི་དབུས་བོད་ཀྱི་བུད་མེད་ལྷན་ཚོགས་དང་ས་གནས་བུད་མེད་ལྷན་ཚོགས་གཉིས་ཀྱིས་མེག་ལོ་གྷན་ཁྲོམ་གཞུང་དུ་རྒྱ་ནག་གི་བཙན་འོག་ཏུ་མནར་གཅོད་མྱངས་དང་མྱོང་བཞིན་པའི་བོད་མི་རྣམས་ཆབ་སྲིད་བཙོན་པ་རྣམས་ཀྱི་སྡུག་སྦྱོང་ཇི་ལྟར་མྱོང་གི་ཡོད་པའི་སྐོར་ལ་རི་མོ་དང་འཁྲབ་སྟོན་གྱི་ལམ་ནས་རྒྱལ་སྤྱིའི་བཙོན་པའི་དྲང་བདེན་གྱི་ཉིན་མོ་དེ་སྲུང་བརྩི་ཞུས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། སྤྱི་ཟླ་8པའི་ཚེས་10རྒྱལ་སྤྱིའི་བཙོན་པའི་དྲང་བདེན་ཉིན་མོ་འཁེལ་གྱི་ཡོད་པ་བཞིན། དབུས་བོད་ཀྱི་བུད་མེད་ལྷན་ཚོགས་དང་ས་གནས་བུད་མེད་ལྷན་ཚོགས་གཉིས་ཀྱིས་མེག་ལོ་ཁྲོམ་གཞུང་དུ་རྒྱ་ནག་གཞུང་གི་བཙོན་འོག་ཏུ་མནར་གཅོད་མྱོང་དང་མྱོང་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱིས་སྡུག་སྦྱོང་ཇི་ལྟར་མྱོང་གི་ཡོད་པའི་སྐོར་ལ་འཁྲབ་སྟོན་གྱི་ལམ་ནས་ཉིན་མོ་དེ་སྲུང་བརྩི་ཞུས་གནང་སོང་། ང་ཚོ་གི་བོད་ཀྱི་རང་དབང་ཆེད་དུ་སྐད་རྒྱག་ནའི་རེད། སོ་སོའི་རང་དབང་ཆེད་དུ་སྐད་རྒྱག་ནའི་རེད། སོ་སོ་ནང་མི་ལ་པེ་ཤག་བཏང་བ་ཡིན་ནའི་རེད། ཨ་ནི་བོད་ཀྱི་ད་ལྟ་གི་གནས་སྟངས་ག་རེ་སྐོར་ལ་ཡིན་ནའི་གི་སྐད་ཆ་བཤད་དུས་སྐབས་སུ་རྒྱ་མི་གི་ཡ་བོད་པ་སྒང་ལ་ཡ་ཨ་ནི་བརྙས་བཅོས་བཤད་ད་བཙོན་པ་ནང་ལ་གློད་ཡ་ད་གནས་ཚུལ་མང་པོ་རུ་བྱུང་འདུག་ལར་ད་ར་ང་ཚོའི་གི་ད་འདི་གི་གནས་ཚུལ་དངོས་གནས་བརྗོད་མ་རེད་ཞེ་ར་ལ་ཧ་གོ་མི་འདུག་བསམ་གི་འདུག་ད་གི་ཡ་ལས་འགུལ་འདི་སྤེལ་ཏེ་རྒྱུ་མཚན་འདི་བ་ར་ད་རྒྱ་ནག་སྒང་ལ་ཡ་ད་ཁོང་ཚོ་ལ་པེ་རེ་ཤར་བྱེད་ནའི་རེད། ཨ་ནི་ད་ལྟ་གི་ཁོང་ཚོ་ད་ག་ཚོད་བཙོན་པ་ཡིན་པ་ཡིན་ནའི་ད་ཁོང་ཚོ་ལ་ཡ་མ་ཧྥེར་ཊི་ར་ཡལ་བྱེད་ཡ་ཅིག་ད། དེ་རིང་ཉིན་མོ་འདི་དང་འབྲེལ་རྒྱ་ནག་གཞུང་གི་བཙོན་ཁང་ནང་བཙོན་པ་ཚོས་དཀའ་སྡུག་ཇི་ལྟར་མྱོང་གི་ཡོད་པའི་སྐོར་ལ། དཔེར་ན་ང་འདྲ་བོ་ཆ་བཞག་ན་བོད་ནང་ལོགས་ཀྱི་བཙོན་ཁང་ལ་བསྡད་མྱོང་ཡོད། ཆབ་སྲིད་ལས་འགུལ་སྤེལ་བྱས་རྒྱ་གར་ནང་ལ་ཆབ་སྲིད་ལས་འགུལ་སྤེལ་བྱས་རྒྱ་གར་བཙོན་ཁང་ནང་བསྡད་མྱོང་ཡོད། རྒྱ་གར་བཙོན་ཁང་ནང་སླེབས་དུས་སྐབས་ཉེན་རྟོག་པ་དེ་ཚོ་ཚང་མ་ཁྱོད་ཚོ་རྒྱལ་ཁབ་ཀྱི་ཆེད་དུ་ལས་ཀ་བྱེད་མཁན་རེད་ཟེར་བྱས་མི་ཁོ་ཚོའི་ལྟ་སྟངས་རེད་དེ་ཏོག་ཙམ་མི་འདྲ་འདུག་བ། སྤྱིར་བཏང་གི་རྐུ་མ་རྐུ་མཁན་གྱི་བཙོན་ཁང་བཙོན་པ་ལས་ཀྱང་ང་ཚོ་ལ་ལྟ་སྟངས་རྦད་དེ་ཡག་ག་བརྩི་གི་འདུག་བ། ཁོ་ཚོས་བོད་ནང་ལོགས་དེ་བཤད་ས་ཁྱོན་ནས་ཡོད་མ་རེད། རྒྱ་ནག་གཞུང་གིས་ཁ་བྲལ་ཟེར་གི་ཚིག་དེ་སྦྱར་ཚར་དུས་ག་ལ་བྱས་ཙང་དེ་ཡིན་དུས་ག་ལ་ད་སེམས་ཅན་དུད་འགྲོ་ལ་ཡང་ཉེས་རྡུང་བཏང་བས་ནས་གང་ཟག་ཚོ་ད་འུ་ཚིགས་ཟེར་ཡ་ཅིག་ཡོད་རེད་པ། ད་དེ་ལས་ཀྱང་ཚད་སྡུག་སྡུག་སྡུག་བཏང་བསྡད་ཀྱི་ཡོད་དུས་ག་ལ་ད་དུད་འགྲོའི་འདུ་ཤེས་ཡོད་ན་མེད་ན་ཟེར་ཡ་ཅིག་ཡོད་རེད། ད་ག་ན་འོ་དེ་འདྲའི་རེད་པ་ཞིག་རེད་ཤག་གཞི་རྩའི་རྒྱལ་སྤྱིའི་བཙོན་པའི་དྲང་བདེན་ཉིན་མོ་ཞེས་པ་འདི་ནི་ཕྱི་ལོ་1974ལོར་ཁ་ན་ཌ་བཙོན་པའི་ཐོབ་ཐང་ལ་རྒྱབ་སྐྱོར་དང་། བཙོན་ཁང་ནང་དུ་དུས་མིན་རྐྱེན་འདས་སུ་སོང་བའི་བཙོན་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་འགོ་འཛུགས་གནང་བ་ཞིག་ཡིན་པ་རེད་འདུག་ལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་ཉི་མ་འོད་ཟེར་ལགས་ཀྱིས། འདས་པའི་ལོ་གཅིག་ནང་ཤེས་རྟོགས་བྱུང་བར་གཞིགས་ན། རྒྱ་ནག་གཞུང་གིས་བོད་ཀྱི་ཆབ་སྲིད་བཙོན་པ་170ལྷག་འཛིན་བཟུང་བཀག་ཉར་བྱས་ཡོད་པ་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ལྷོ་རྒྱ་ནག་སྔ་དྲོའི་དུས་དེབ་གསར་ཤོག་དང་བོད་ནང་གི་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་དོན་ལྟར་ན། བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་ཕྱི་ཟླ་8པའི་ཚེས་7གྱི་ཉིན་མོ་ལྷ་ས་གྲོང་ཁྱེར་གྱི་གཙོ་གནད་མི་སྣ་ཚོར་ལ་བརྟག་དཔྱད་བྱེད་པའི་སྐབས་ལ། ཏོག་དབྱིབས་ནད་དུག་གསར་པ་འགོས་ཁྱབ་བྱུང་བའི་མི་གྲངས་18ཤེས་རྟོགས་བྱུང་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། རེས་གཟའ་ཟླ་བའི་ཉིན་མོ་མི་18ལ་ཏོག་དབྱིབས་ནད་དུག་ཕོག་ཡོད་པ་ཤེས་རྟོགས་བྱུང་བའི་རྗེས་སུ། ནད་རིམས་ཁྱབ་གདལ་གྱི་ཉེན་ཁ་འབྲིང་བ་དང་ཆེ་བའི་ས་ཁུལ་ཁག་གི་ནང་ལ། རྒྱ་མིའི་ས་གནས་དཔོན་རིགས་ཚོས་ཕོ་བྲང་པོ་ཏཱ་ལ་སྒོ་བརྒྱབ་སྟེ་ཉི་མ་ལྔའི་རིང་ལ་འགྲོ་འོང་བཀག་སྡོམ་དང་། མི་མང་ཚོ་ལ་ཡོངས་ཁྱབ་ནད་དུག་བརྟག་དཔྱད་འགོ་འཛུགས་བྱས་ཡོད་པ་རེད། དེ་བཞིན་ནད་རིམས་སྔོན་འགོག་གི་ཆེད་དུ་གནས་སྐབས་རིང་ལ་ལྷ་ས་གྲོང་ཁྱེར་ཡོངས་ཀྱི་ནང་ལ་ཚོགས་འདུ་ཁག་དང་ཆོས་ལུགས་ཀྱི་བྱེད་སྒོ་ཁག་མཚམས་འཇོག་སོགས་འདུ་འཛོམས་ཚོད་འཛིན་བྱེད་དགོས་པའི་བརྡ་ཁྱབ་བཏང་ཡོད་པ་རེད། དེ་དང་ཕྱོགས་མཚུངས་གོང་ཞུས་ནད་རྟགས་གཏན་འཁེལ་ཐོན་པའི་མི་18དེ་དག་ཟུར་འགོག་བྱས་པ་དང་འབྲེལ། དེ་དག་དང་འབྲེལ་འདྲིས་ཆེ་བ་དང་བརྒྱུད་འབྲེལ་བྱུང་བའི་མི་རྣམས་ལོགས་སུ་བཞག་ནས་དོ་དམ་ཚོད་འཛིན་མུ་མཐུད་བྱེད་བཞིན་པ་རེད། ད་རེས་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་གཞུང་གི་དབུས་ཞིབ་དཔྱོད་ལྷན་ཁང་གིས་ལྷོ་ཕྱོགས་མངའ་སྡེ་ཕློ་རི་ཌའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཏྲམ་སྐུ་སྒེར་གྱི་གཞིས་ཁང་མ་རུ་ལེ་གོའི་ནང་ལ་སྔོག་བཤེར་གནང་བའི་སྐབས་དེར་གནས་ཚུལ་དང་ཅ་དངོས་རྙེད་སོན་ཇི་བྱུང་ད་ལྟ་ཁ་གསལ་མེད་པ་རེད། འོན་ཀྱང་རེས་གཟའ་ཟླ་བའི་ཕྱི་དྲོ་ཌོ་ནལ་ཏྲམ་གྱིས་གསལ་བསྒྲགས་ཤིག་སྤེལ་བའི་ནང་ལ། གནས་ཚུལ་འདི་འདྲ་ཞིག་ད་བར་ཨ་མི་རི་ཀའི་སྲིད་འཛིན་ཞིག་གི་ཐོག་ལ་བྱུང་མྱོང་ཡོད་མ་རེད་ཅེས་དང་། ངོས་ནས་གཞུང་དང་འབྲེལ་ཡོད་ལས་ཁུངས་ཁག་དང་མཉམ་དུ་ལས་དོན་མཉམ་འབྲེལ་བྱས་པའི་རྗེས་སུ་ཡང་། ངོས་ནས་གསལ་བསྒྲགས་མ་བྱས་པར་ངའི་ཁང་པ་ལ་གློ་བུར་དུ་སྔོག་བཤེར་བྱས་པ་འདི་ནི་དགོས་དོན་མེད་པ་དང་མི་འོས་པ་ཞིག་རེད་ཅེས་གསུངས་ཡོད་པ་རེད། རྩ་བའི་རེས་གཟའ་ཟླ་བའི་ཉིན་གྱི་སྔོག་བཤེར་འདི་འཕྲལ་གྱི་རྒྱུ་རྐྱེན་ཇི་ཡིན་ད་ལྟ་ཁ་གསལ་མེད་ཀྱང་། ཨ་མི་རི་ཀའི་གཞུང་གི་ཁྲིམས་ཞིབ་ལྷན་ཁང་གིས་སྔ་ལོ་2021གི་ཕྱི་ཟླ་དང་པོའི་ནང་ལ་ཌོ་ནལ་ཏྲམ་གྱིས་སྲིད་འཛིན་ཕོ་བྲང་ནས་ཕྱིར་ཐོན་པའི་སྐབས་ལ། སྲིད་འཛིན་ལས་ཁུངས་ཀྱི་གསང་བའི་ཡིག་ཆ་གང་བྱུང་མང་པོ་ཞིག་ཌོ་ནལ་ཏྲམ་སྒེར་གྱི་གཞིས་ཁང་མ་རུ་ལེ་གོའི་ནང་ལ་དབོར་འདྲེན་བྱས་པའི་གནས་ཚུལ་དེའི་ཐོག་ལ་དབུས་གཞུང་གི་ཁྲིམས་ཞིབ་ལྷན་ཁང་གིས་དྲི་རྩད་ཞིབ་འཇུག་མུ་མཐུད་གནང་བཞིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་ད་ག་ནང་བཞིན་ང་ཚོའི་གསར་འགྱུར་དང་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན་པས། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།